རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་11་དང་། ཕྱི་ལོ་2025་ལོའི་ཟླ་བ་12་པའི་ཚེས་30་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གིས་སྦེལ་ཀོབ་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཟིན་པའི་སྐོར་དང་། ཕྱི་དྲིལ་ལས་ཁུངས་ནས་སྦེལ་ཀོབ་ཏུ་རྒྱ་གར་ལྷོ་ཕྱོགས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་ཟབ་སྦྱོང་གོ་སྒྲིག་ཞུས་པའི་སྐོར། སེམས་ཅན་ལྷག་པ་ཚེ་རིང་ལགས་ཀྱིས་ཧི་མ་ཅལ་མངའ་སྡེའི་ཁྲལ་སྡུད་བློན་ཆེན་སྐུ་ཞབས་ཇ་གད་སིང་ནེ་གི་མཆོག་དང་མཇལ་འཕྲད་གནང་བའི་སྐོར། རྡ་ས་ཧིན་བོད་མཛའ་འབྲེལ་ཚོགས་པའི་འགོ་ཁྲིད་གསར་འདེམས་ཀྱི་ཚོགས་འདུ་ཞིག་ཚོགས་པའི་སྐོར་ཞིག་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དང་སྦེལ་ཀོབ་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཟིན་ཡོད་པ་རེད། དེ་ཡང་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་མོན་གྷོ་ནང་གི་འཚམས་གཟིགས་ལེགས་པར་གྲུབ་པའི་རྗེས་སུ། ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་ནས་གོ་སྒྲིག་ཞུས་པ་བཞིན། ཉེ་ལམ་ཕྱི་ཚེས་25་ཉིན་ཧུན་སུར་རབ་རྒྱས་གླིང་དུ་རྟེན་གཞི་བྱས་པའི་དགོན་སྡེ་ཁག་ལ་མཆོད་མཇལ་དུ་ཕེབས་འདུག། སྐབས་དེར་ཧུན་སུར་ས་གནས་འགོ་འཛིན་ནོར་བུ་ཚེ་རིང་ལགས་ཀྱིས་ཕེབས་བསུ་དང་འབྲེལ། དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་ནས་དཔལ་ལྡན་སྨད་རྒྱུད་གྲྭ་ཚང་དང་རྫོང་དཀར་ཆོས་སྡེ་དགོན་པ། ཨོ་རྒྱན་གླིང་དགོན་པ་བཅས་སོ་སོར་མཆོད་མཇལ་དུ་ཕེབས་ཏེ་སྦེལ་ཀོབ་ཏུ་ཕེབས་ཐོན་གནང་ཡོད་པ་རེད། ས་གནས་སུ་ཕེབས་འབྱོར་བྱུང་བའི་སྐབས་སུ་སྦེལ་ཀོབ་ལུགས་བསམ་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་དང་། བདེ་སླར་ས་གནས་འགོ་འཛིན་ངག་དབང་བསྟན་འཛིན་ལགས་ཀྱིས་གཙོས་པའི་ས་གནས་ཁྲིམས་ཞིབ་ཁང་གི་ལས་བྱེད་པ་དང་དགོན་སྡེ་ཁག་གི་ཕྱག་དྲུང་རྣམ་པ། གཞིས་གྲོང་ཁག་གི་སྤྱི་མི་རྣམ་པ། གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་སྐུ་ཚབ་སོགས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་འདུག། ཉིན་དེ་ལ་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གིས་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ལས་ཁུངས་དང་གཏུག་བཤེར་ཁང་། ལས་ཤག་བཅས་སུ་གཟིགས་སྐོར་རྟོག་ཞིབ་དང་འབྲེལ། ས་གནས་ཁྲིམས་ཞིབ་ཁང་གི་ལས་བྱེད་པ་རྣམས་ལ་ལས་དོན་ཞུ་སྒོ་ཁག་གི་ཐོག་ལ་ལམ་སྟོན་གསུང་བཤད་གནང་འདུག། གཞན་ཡང་སྐབས་དེ་ལ་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་ཕུན་ཚོགས་དཔལ་ལྡན་ལགས་ཀྱིས་ས་གནས་ཁྲིམས་ཞིབ་ཁང་གི་ལས་བསྡོམས་སྙན་སྒྲོན་ཞུས་ཡོད་པ་རེད། ཡང་ཕྱི་ཉིན་ཕྱི་ཚེས་26་ཉིན་ལ་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གིས་ས་གནས་ཁྲིམས་ཞིབ་ཁང་གི་གཏུག་བཤེར་ཁང་དུ་ས་གནས་ཁྲིམས་ཞིབ་པ་དང་སྦེལ་ཀོབ་ལུགས་བདེ་གཉིས་ཀྱི་ས་གནས་འགོ་འཛིན་རྣམ་པ། རྩིས་ཞིབ་ཡན་ལག་ལས་ཁང་གི་འགན་འཛིན། ས་གནས་ཀྱི་གནད་ཡོད་མི་སྣ་སོགས་དང་ལྷན་ཞུགས་ཐོག་ནས་བཞུགས་མོལ་ཚོགས་འདུ་སྐོང་ཚོགས་ཀྱིས་བཙན་བྱོལ་བོད་མིའི་ཁྲིམས་ལུགས་དབང་འཛིན་གྱི་ངོ་སྤྲོད་གསུང་བཤད་བཅས་གནང་འདུག། དེ་རྗེས་ལ་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་ནས་སྦེལ་ཀོབ་ཏུ་རྟེན་གཞི་བྱས་པའི་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་དང་སེར་བྱེས་མཁས་སྙན་གྲྭ་ཚང་། ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་དགོན་པ། བཀྲ་ཤིས་ལྷུན་པོ་དགོན་པ། སྦེལ་ཀོབ་གཞིས་བྱེས་རྒྱལ་པོའི་ཕོ་བྲང་། འབྲི་གུང་བཀའ་བརྒྱུད་དགོན་པ། ཀརྨ་བཀའ་བརྒྱུད་ནཱ་ལེནྡྲའི་དགོན་པ། གཞིས་གྲོང་གཉིས་པར་ཡོད་པའི་དགོན་ཐེག་ཆེན་གླིང་། བརྩེ་ཆེན་ཆོས་འཁོར་གླིང་ས་སྐྱ་དགོན་པ། འབྲུག་སྒར་སྒྲུབ་བརྒྱུད་ཐོས་བསམ་དར་རྒྱས་གླིང་དགོན་པ་བཅས་སོ་སོར་གནས་གཟིགས་སུ་ཕེབས་པ་དང་འབྲེལ། ལྷོ་ཕྱོགས་མོན་གྷོ་དང་ཧུན་སུར། སྦེལ་ཀོབ་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་བྱུང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་ཉེ་ལམ་ཕྱི་ཚེས་26་ནས་28་བར་ཉིན་གྲངས་གསུམ་གྱི་རིང་ལ་སྦེལ་ཀོབ་ཏུ་རྟེན་གཞི་བྱས་པའི་སེར་བྱེས་ཡིད་དགའ་ཆོས་གླིང་དུ་རྒྱ་གར་ལྷོ་ཕྱོགས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་ཞུས་ཡོད་པ་རེད། དེ་ཡང་བོད་མིའི་རང་དབང་འཐབ་རྩོད་ཐོག་ལ་རང་རེའི་གཞོན་སྐྱེས་རྣམས་ནས་ཁུར་མཉམ་ལེན་ཡོང་བར་འབྲེལ་ལམ་དང་ཞུ་གཏུག་འགོ་ཁྲིད་ཀྱི་ནུས་པ་མཐོར་འདེགས་སུ་གཏོང་རྒྱུར་དམིགས་ཏེ་གོ་སྒྲིག་ཞུས་པའི་ཟབ་སྦྱོང་འདིའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དང་ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ཀྱིས་རྒྱ་གར་ནང་ཆབ་སྲིད་འགྱུར་འགྲོས་དང་སྤྱི་ཚོགས་ཀྱི་གནས་བབ་འོག་བོད་པའི་གཞོན་སྐྱེས་ངོས་ནས་བོད་དོན་ཞུ་གཏུག་གི་ལས་དོན་ཐོག་ལ་འགན་འཁུར་དགོས་པའི་གནད་འགག་སྐོར་ལ་གསུངས་ཤིང་། རྒྱ་གར་མང་ཚོགས་ཁྲོད་བོད་ཀྱི་གལ་གནད་སྐོར་ལ་གསལ་སྤྲོད་དང་། རྒྱ་གར་གྱི་སློབ་ཕྲུག་དང་འབྲེལ་ལམ་སྲ་བརྟན་དང་ནང་བཞིན་རང་མི་རིགས་ཀྱི་ངོ་བོ་དང་རིག་གཞུང་སྲུང་སྐྱོབ་དགོས་པའི་ལམ་སྟོན་གསུང་བཤད་གནང་འདུག། ཉིན་གསུམ་གྱི་བོད་དོན་ཞུ་གཏུག་གི་ཟབ་སྦྱོང་འདིའི་ཐོག་ལ་ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ཀྱིས་བོད་དོན་དྲིལ་བསྒྲགས་རྒྱ་གང་ཆེ་ཡོང་བ་དང་། རྒྱལ་སྤྱིའི་སྟེང་བོད་དོན་རྒྱབ་སྐྱོར་གྱི་གནས་བབ་གོང་མཐོར་གཏོང་བར་འབྲེལ་ལམ་འཛུགས་སྐྲུན་དང་བརྒྱུད་ལམ་འབྲེལ་མཐུད། གསར་འགྱུར་བརྒྱུད་ལམ་བཅས་ཀྱི་གལ་གནད་རང་བཞིན་སྐོར་ལ་ཟབ་ཁྲིད་དང་། རྒྱ་གར་རྒྱལ་ཡོངས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་འབྲེལ་མཐུད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་སྤྱི་ཚོགས་དྲ་ལམ་བརྒྱུད་བོད་དོན་ཞུ་གཏུག་གི་ཐབས་ཇུས་སྐོར་དང་ནང་བཞིན་བོད་དོན་ལས་འགུལ་ལྟེ་གནས་ཁང་གི་འཕྲུལ་ལས་རིག་པའི་འགན་འཛིན་སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས་ཀྱིས་བཅོས་མའི་རིག་ནུས་སྐོར་དང་། སྤྱི་ཚོགས་དྲ་ལམ་བརྒྱུད་ནུས་པ་ལྡན་པའི་ཐོག་ནས་བོད་དོན་ཞུ་གཏུག་གནང་ཕྱོགས་དང་ནང་བཞིན་དྲ་རྒྱའི་ཉེན་སྲུང་སྐོར་ལ་ཟབ་ཁྲིད་བཅས་གནང་ཡོད་པ་རེད། གཞན་ཡང་ཟབ་སྦྱོང་ཐོག་ལ་ཕྱི་དྲིལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་ལས་བྱེད་བསྟན་འཛིན་ཀུན་མཁྱེན་ལགས་ཀྱིས་ད་ལྟའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལ་ངོ་སྤྲོད་དང་། ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པའི་ལས་བྱེད་རིན་ཆེན་ལགས་ཀྱིས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྐོར། དེ་བཞིན་འབུམ་རམས་པ་བསྟན་འཛིན་སྒྲོལ་མ་ལགས་ཀྱིས་འབྲེལ་ལམ་དང་འགོ་ཁྲིད་ཅེས་པའི་བརྗོད་གཞིའི་ཐོག་ལ་སྦྱོང་བརྡར་ཕུལ་གནང་འདུག། ཐེངས་འདིའི་ཟབ་སྦྱོང་ཐོག་ལ་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཡོད་པའི་གཙུག་ལག་སློབ་གཉེར་ཁང་དང་མཐོ་སློབ་ཁག་ཏུ་འགྲིམ་བཞིན་པའི་བོད་པའི་གཞོན་སྐྱེས་34་ཙམ་མཉམ་ཞུགས་གནང་ཡོད་པ་དང་། ཁོང་རྣམ་པ་སྦེང་ལོར་དང་བླངས་བོད་དོན་ཞུ་གཏུག་ལས་འགུལ་དང་སྦེལ་ཀོབ་ ཀོབ་དང་བླངས་བོད་དོན་ཞུ་གཏུག་ལས་འགུལ། དེ་བཞིན་གསར་དུ་བསྐོ་འཛུགས་གནང་བའི་མེང་ག་ལུ་རུ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་བཅས་སྡེ་ཚན་གསུམ་ལ་ཆ་བགོས་ཀྱིས་སྡེ་ཚན་སོ་སོ་ནས་ལག་བསྟར་འཆར་གཞི་ཁག་གཏན་འབེབས་དང་སྙན་སྒྲོན་བཅས་གནང་འདུག། ཉེ་སྔོན་ཕྱི་ཚེས་26ཉིན་ལ་སེམས་སྐྱིད་ལྷག་པ་ཚེ་རིང་ལགས་ཀྱིས་ཧི་མ་ཅལ་མངའ་སྡེའི་ཁྲལ་བསྡུའི་བློན་ཆེན་སྐུ་ཞབས་ཇ་གད་སིང་ནེ་གི་མཆོག་དང་མཇལ་འཕྲད་གནང་འདུག། དེ་ཡང་མཇལ་མོལ་སྐབས་སུ་སེམས་སྐྱིད་ལྷག་པ་ཚེ་རིང་ལགས་ཀྱིས་ས་གནས་བོད་མི་ཚོ་ལ་འཕྲད་བཞིན་པའི་ས་ཆ་བོགས་གཏོང་དང་འབྲེལ་བའི་དཀའ་ངལ་སེལ་རྒྱུར་མངའ་སྡེའི་བློན་ཆེན་མཆོག་ནས་རྒྱབ་སྐྱོར་རྒྱུན་མཐུད་གནང་བཞིན་པར་ཐུགས་རྗེ་ལེགས་འབུལ་ཞུས་པ་དང་འབྲེལ་མུ་མཐུད་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་འདུག། ཡང་རྡ་ས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཞོན་དང་རྡ་ས་ས་གནས་འགོ་འཛིན་གཅིག་ལྕོགས་དཀོན་མཆོག་མིག་དམར་ལགས་ཀྱིས་གཙོ་སྐྱོང་གནང་བའི་ཐོག་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་གསར་འདེམས་ཀྱི་ཚོགས་འདུ་དང་ཉེ་ལམ་མཇུག་སྒྲིལ་ཞུས་པའི་ཧི་མ་ལའི་དུས་སྟོན་དང་འབྲེལ་བའི་ཚོགས་འདུ་ཞིག་བཞུགས་སྒར་དུ་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུའི་ཐོག་ལ་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་ཀྱིས་ཧིན་བོད་མཛའ་འབྲེལ་ཚོགས་པའི་གལ་གནད་རང་བཞིན་སྐོར་ལ་གསུངས་ཤིང་། ཚོགས་པའི་ཚོགས་གཙོ་ཟུར་པ་སྐུ་ཞབས་རམ་སྭ་རུབ་ལགས་དང་སློབ་སྟོན་པ་སྐུ་ཞབས་ཨོན་ཀར་ནེ་རི་ཡ་ལགས། སློབ་སྟོན་པ་སྐུ་ཞབས་སུ་བྷཱས་ནེ་རི་ཡ་ལགས་བཅས་ནས་ཚོགས་པའི་མ་འོངས་ཁ་ཕྱོགས་སྐོར་ལ་ལམ་སྟོན་གནང་འདུག། ཐེངས་འདིའི་ཚོགས་འདུའི་ཐོག་ལ་སྐུ་ཞབས་ཨ་ཇིད་ནེ་རི་ཡ་ལགས་རྡ་ས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་དུ་དི་ནེཤ་ཀ་པུར་ལགས་དང་དེ་བཞིན་དྲུང་ཆེར་ནིར་མལ་ལགས་བཅས་བདམས་ཐོན་བསྐོ་གཞག་གནང་འདུག། རྡ་ས་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་ཀྱིས་གསར་དུ་བདམས་ཐོན་བྱུང་བའི་ཚོགས་གཙོ་སྦྲེལ་པོ་དང་སྤྱི་ཁྱབ་དྲུང་ཆེ་བཅས་ལ་འཚམས་འདྲི་ཞུས་འདུག་པ་དང་། སྐབས་དེར་ཚོགས་པའི་འགོ་ཁྲིད་ཁོང་རྣམ་པའི་ངོས་ནས་བོད་དོན་ཐོག་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།